བདེ་ལེགས་ལ་ད། ད་རེས་ལོག་ཌའུན་ཆགས་ནས་ད་ཉི་མ་21ཏག་ཏག་འགྲོ་སོང་། ང་ད་རེས་ཕྱི་ལོགས་ཅིག་འགྲོ་གི་ཡོད། ཨ་ནི་ག་ཅི་ལབ་ན། ནང་ལ་ཟ་ཡ་བཏུང་ཡ་མང་ཞིག་བཟོ་འདུག་ཨ། ཚོང་ཁང་ལ་འགྲོ་ཡིན། ཕར་སི་ཊའིམ་འགྲོ་གི་ཡོད་ད་རེས། ཉི་མ་21ལོག་ཌའུན་ཆགས་ནས། ཨ་ནི་དེ་གི་ད་ངས་ཕྱི་ལོགས་ལ་ཨ་ནི་བི་ཌིའོ་ཐུང་ཐུང་ཅིག་བཟོས་ཡོད། སྐར་མ་5གི་བི་ཌིའོ་ཅིག་ཨ་ནི་ལྷན་རྒྱས་རྣམ་པ་གཟིགས་རོགས་གནང་། ཨ་ནི་ངེད་ཀྱི་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་ཁྱེད་ཚོ་གིས་སབ་སི་ཀ་རའིབ་བྱེད་རོགས་གནང་། རྒྱབ་སྐྱོར་གང་མང་མང་སྤྲད་རོགས་གནང་ལབ་ཡ་ཡིན། ཚང་མ་ལ་stay home, stay happy and be happy. ཨ་ནི་ངའི་བརྙན་ཐུང་ལ་གཟིགས་རོགས་གནང་། ཚང་མ་ལ་བཀའ་དྲིན་ཆེ། ད་ང་ཚོ་གཞི་ནས། ཟླ་བ་གཅིག་དང་ཉི་མ་གཅིག་ནས་གཞི་ནས། ཟླ་བ་གཅིག་ནས་ཉི་མ་གཅིག་རྗེས་ལ་གཞི་ནས་ཕྱི་ལོགས་ཐོན་འགྲོ་གི་ད་ཝེ། དེ་རིང་ང་ཚོ་ཅ་ལག་ཉོ་ག་འགྲོ་གི་ཡོད། འདི་ད་ལྟ་ཚོང་ཁང་ཡོད་ས་རེད་པ། ཅ་ལག་ཉོ་ག་འགྲོ་བསྡད་ཡོད། ཨ་ནི་ཅ་ལག་མང་ཞིག་རྫོགས་འདུག་ད་ལྟ་ག་འདྲ་མི་ཧ་གོ་མི་འདུག་ད་དེ་ཡང་། ང་རང་གཉིས་རེད། ད་ལྟ་ཅ་ལག་ཉོ་ས་ཡར་འགྲོ་བསྡད་ཡོད། Oh my God ཡར། ཟླ་བ་གཅིག་དང་ཉི་མ་གཅིག་རྗེས་ལ་གཞི་ནས་ད་ཕྱིར་ཐོན་དགོས་རོགས་ད། बाहर से चल रहा है हम लोग को। ད་ལྟ་ས་ཆ་ཚང་མ་ས་ཆ་མང་ཞིག་སྟོང་པ་འགྲོ་རེད། ནམ་རྒྱུན་དུ་བ་ལ་ཞིག་ནང་པ་ཚང་མ་ཁྱོད་བི་ཟི་ད་ཚང་མ་ས་ཆ་ཚང་མ་སྟོང་པ་རེད་དོ། ཟླ་བ་གཅིག་དང་ཉི་མ་གཉིས་རུ་ལྔ་དེ་ཡིན། ད་ག་རེ་དེ་ཚང་མ་དེ་ཡིན་ན་ཅིག་དེ་ཡིན། ཨ་ནི། ད་ཕྱི་ལོགས་ཤིག་ཐོན་ན་འཚོ་བ་རུ་སྡོད། ཕྱི་ལོགས་ཐོན་ན་རླུང་བུ་ཚ་བོ་རུ་ཞིག་འདུག་ད་ཡང་། སྐྱིད་རུ་ཞིག་འདུག་ཨ་ཧ་ཡིན་ད་ཡིན། ཅ་ལག་ཉོ་ས་སླེབས་ཡོད། ང་དང་ཅོ་ཅོ། ཅ་ལག་འདུག་ཁ་ཤས། Oh my God ས་ཉི་མ་21དེ་ཡིན་ཡ། ད་དེ་རིང་གཞི་ནས་ཚོང་ཁང་སླེབས་སོང་། ཨོ། གཞི་ནས་ཚོང་ཁང་སླེབས་སོང་ད་དཀོན་མཆོག་ཤ་ད་དེ་ཡོད་དེ། ནང་ཆ་དེ་ཚང་མ། Okay, merci chef. ཨོ་ད་ཤ་རག་སོང་། ཤ་ཀི་ལོ་2རག་སོང་ད། ཨ་ནི་འདུག་ཟེར། ཨ་ནི་ཊོ་མ་ཊོ་དགོས་ར། ད་ཤིང་ཏོག་དང་ཚང་མ་འདུག་ཤིང་ཏོག་ཚང་མ་ཅིག་ནམ་རྒྱུན་འགྲོ་བ་ཕེ་རེ་ཤ་རང་འདུག་ཤིང་ཏོག་ཀོ་ལི་ཊི་འདུག་ཡག་པོ་འདུག་དངོས་གནས། I like, I like it. ཚོང་ཁང་ཟེར་སླེབས་སོང་། ཨ་ནི་སབ་ཇི་ལ་ལྟ་དུས་ད་སབ་ཇི་ལ་ཡག་པོ་རེད། ཁྱེད་ཚང་མ་ཕེ་རེ་ཤི་ཕེ་རེ་ཤི། ཁ་ཤས་འགྲོ་མང་ཞིག་འགྲོ་ད། དེ་རྙིང་པ་རུ་ཆགས་ཤག་ད་རྙིང་པ་ལ་ནི་དེ་ཚོ་ཏོ་རུ་སྤྱི་བཏང་གི་སབ་ཇི་ད་དུ་ཚད་འདུག་དངོས་གནས་ཧ་ཅང་ཡག་པོ་རེད། ཨོ་ད་ངས་ད་ལྟ་ཁོང་ཚོ་ལ་ཅ་ལག་ཕར་མོ་ཊ་ནང་སྐྱེལ་རོགས་བྱས་ན་ཁོང་ཚོ་སྐྱེལ་བ་ལ། སྐྱེལ་བ་ལ་ཟེར། ཡ་ད་ལྟ་ང་གཉིས་ད་ལྟ་ཅ་ལག་ཉོ་རྒྱུ་རེད་དེ། ཡ་ཕྱི་ད། ཨོ་ད་ལྟ་ང་རེད་ཡ། རྐང་པ་བཀྱག་རྐང་པ་ཡར་བཀྱག་རྐང་པ་ཡར་བཀྱག་ཐིག་གོ་ཡ། ཨོ་ད་དེ་རིང་ཚོང་ཁང་ལ་འགྲོ་ནས་ཨ་ནི་དཱལ་ལ་སོ། ཁ་ཆེ་ཚོང་ཁང་ལ་ཨ་ནི་དཱལ་བྱས་ཨ་ནི་དཱལ་ཉོས་ཡིན། After a long time I get a dal. Dal and same to So I get a Red Bull. So it's looking so yummy. After one, maybe after one month, right? ད་རེས་དཱལ་གྱི་ཤེབ་ཁོ་རང་རང་རེད། སི་པི་ནལ་འདུག་ཁ་ཐོག་དེ། འདི་ཡིན་ད་རེཌ་བུལ་དེ། ད་ཨེ་ནར་ཇི་ཌི་རིང་ད་ རྒྱུན་རིང་པོ་བྱས་ལ་ཡིན་ན་རྒྱུན་རིང་ཞིག་བར་རོ། ཨ་རང་མ་སྐད་ཤོད་ཡ་ཅིག་ཡིན། ཅ་ལག་ཅིག་ད་རང་སྐྱེ་བོ་སྐྱེ་བོ་ཟ། དམ་ངའི་ལ་ར་ལས་དུ་གོ་འདི་བུ་མོ་འགྲུབ་དུས་ཡོད་ན་སྐྱེ་བོ་ཞིག་སྐྱ་གི་མེད་ལེ། ཅ་ལག་ཅིག་མཐོང་ས་ར་ང་སྐྱེ་བོ་སྐྱེ་བོ་ཟ། སྐྱེ་ཚེ་ང་བཅུ་གོ་བོར་ག་ཚོད་འགྲོ་རེད། སློབ་ཁྲིད་སུ་འགྲོ་ཟ། ཁྱོད་ག་ཚོད་འགྲོ། ང་གཉིས། ད་ག་ནས་ཡོད་ན། ང་རེད་བུལ་བོར་རེད། རེད་བུལ་གཅིག་པོ་ཨང་དགུ་ཡོད། ཨ་ནི། ད་རྙིང་པ་འགྲོ་ཟེར་ནི་འདུག་ཁྱོད་ཚོ་དགའ་བོ་ཞིག་མ་རེད། བ་དམ་འགྲོ་ནི་རེད་འདུག་ཙག་ཅིག་འགྲོ་ནི་རེད་འདུག་ཀ་ཀ་བི་ད་ཡི་ད་ཀ་ཀ། ཨོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་ལགས་སོ་སྐད་ཆ་ཅིག་བཤད་དགོས་བསམ་སོང་། ཨ་ནི་ང་དེ་གི་ཕྱི་ལོགས་ལ་ད་ཚོང་ཁང་ནང་ལ་ཨ་འདྲས་ཆེ་ཅ་ལག་ཉོ་ག་འགྲོ་ར། ང་འགྲོ་ཡིན་ད་ང་ཚོ་བོད་པ་མང་ཆེ་བ་ཡིན་གྱི་ར། ང་འགྲོ་ཡིན་ན་ད་ཟླ་བ་གཅིག་ད་རེས་ཟླ་བ་གཅིག་ད་རེས་ཉི་མ་21ཆགས་ཀྱི་འདུག་ཉི་མ་21རྗེས་ལ་ཨ་ནི་གཞི་ནས་ཚོང་ཁང་ལ་འགྲོ་གི་ཡོད་ར། ངའི་བསམ་པ་ད་མི་ཚང་མ་ལོག་ཌའུན་ཆགས་ར། ཨ་འདྲ་ཅིག་དཔེ་སེམས་ཚང་མ་ཁང་པ་ནང་ལ་བསྡད་ནས་ཨ་འདྲ་འཚོ་བ་ནང་ལ་ཨ་འདྲ་སེམས་ནང་ལ་ཨ་འདྲ་ཞིག་ཁེངས་བསྡད་ཡོད། ཡིན་ན་ཚོང་ཁང་ལ་འགྲོ་དུས་ཙམ་པ་ལ་དེ་འདྲ་རེད་མི་འདུག་མི་ཚང་མ་ཕྱི་ལོགས་ལ་འགྲོ་གི་འདུག་མོ་ཊ་འགྲོ་མཁན་འདུག་ཨ་ནི་ཚོང་ཁང་ནང་འགྲོ་མཁན་ཡིན་ན་མི་ཚང་མ་ཁ་རས་མ་གོན། ཨ་ནི་ཁ་རས་གོན་གི་མི་འདུག་ལག་ཤུབས་གོན་མཁན་མི་འདུག་ཁེ་ཀོ་བྱེད་མཁན་མི་འདུག་ང་ཁ་རས་གོན་འགྲོ་ཡིན། ང་ཚོ་ཁ་རས་གོན་འགྲོ་ཚོ་ཁོང་ཚོ་དཔེ་ཞེད་སྣང་ཚ་པོ་ལྟ་ཡ་ད་ཅིག་ལྟ་སྟངས་ཚོ་ཞེད་སྣང་ཚ་པོ་དཔེ་ལྟ་གི་འདུག་ཨ་ནི་ངས་ཁྱེད་རང་ཚོ་ག་རེ་ལབ་ཡ་ཡིན་ལབ་ན། ང་ཕྱི་རྒྱལ་དམིགས་བསལ་ང་ཚོ་ཕྱི་རྒྱལ་ཁག་ལ་བསྡད་བསྡད་རྒྱུ་ད་ལྟ་ག་བ་ཡིན་ན་འདྲ། ཨ་ནི་ཕྱི་རྒྱལ་མི་དེ་ཚོ་ཞེ་དྲག་ལྟ་ཡ་མི་འདུག་སྐད་ཆ་དྲང་པོ་བཤད་ན་ཁོང་ཚོ་གི་ན་ཚ་དེ་ལ་ཞེད་སྣང་ཞེ་དྲག་བྱེད་ཀྱི་མི་འདུག་དེ་བྱས་ད་ཁྱབ་ཡ་དེ་ཚོ་ཞེད་སྣང་ཚ་མང་པོ་ཁྱབ་གི་འདུག་ང་ཚོ་ཧྥ་རན་སི་འདྲ་བོ་ཡིན་ན་དཔེ་མི་སྲིད་མང་པོ་ཁྱབ་ཚར་རེད། ཨ་ནི་ཁྱོད་ཚོ་ལ་ག་རེ་ལབ་ཡ་ཡིན་ན། སོ་སོ་ངོས་ནས་ག་པར་འགྲོ་གི་ཡིན་ན་འདྲ། དངོས་གནས་ཁ་རས་གོན་དགོས་ཡ་ད། ཨ་ནི་ལག་པ་ལ་ལག་ཤུབས་གོན་དགོས་ཡ་ལ། ཡིན་ན་ལག་ཤུབས་མེད་པ་ཡིན་ན་ཡང་ཧེན་སེ་ནི་ཊའི་ཛར་ཡོད་དེ་བེད་སྤྱོད་བྱེད་དེ་ཞུ་དགོས་ཧང་སང་གལ་ཆེན་པོ་རེད་ཤག་ཕྱི་རྒྱལ་མི་དེ་ཚོ་གོན་གི་མི་འདུག་བསམ་ནས་སོ་སོ་ངོས་ནས་སྣང་མེད་བཏང་འགྲོ་ན་ཉི་མ་གཅིག་དངོས་གནས་སོ་སོ་ན་ཚ་འགོས་རེད། ངས་སྐད་ཆ་འོང་འདི་ལབ་ཡིན། ག་བྱས་ན་ང་ད་རེས་དེ་འདྲ་ཨེགས་པེག་བྱས་མེད་ཡ། ངས་ཚོང་ཁང་འགྲོ་དུས་མི་ཚང་མ་ཁ་རས་གོན་ཡོད་ཤག་ཙི། མི་ཚང་མ་གཅིག་ཡིན་ཤག་ཙི། ཡིན་ན་དེ་འདྲ་རེད་མི་འདུག་ཨ་ནི་ཁྱེད་རང་ཚོ་ངོས་ནས་ག་རེ་ལབ་ཡིན་ན། མི་ཕྱི་རྒྱལ་མི་ཚང་མ་དེ་འདྲ་རེད་ཤག་མི་གཞན་དག་ཚོ་དེ་འདྲ་བྱེད་ཀྱི་འདུག་ང་ལ་ང་ཚོ་གལ་ཆེན་མ་རེད་བསམ་ནས་ཨ་ནི་སྣང་མེད་བཏང་ཡ་དེ་འདྲ་རྩ་བ་ཉིད་ནས་མ་བྱེད་རོགས་ལབ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངེད་ཀྱི་བི་ཌི་ཡོ་གསར་པ་དེ་འདྲ་ཡིན་ན་རྗེས་ལ་ཡང་མུ་མཐུད་ནས་ལྟ་ཡ་ཡོང་གི་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལྕགས་པོ་བྱེད། ཡག་ཤོས་བྱུང་ན་ནང་བསྡད་རོགས་བྱེད། ཨ་ནི་སོ་སོ་འཕྲོད་བསྟེན་ཡག་པོ་བྱེད་ལབ་ཡ་ཡིན། བཀྲ་ཤིས་བདེ་ལེགས།